ལོ་དང་ཟླ་ནི་ལ། ཆུ་ཡིན་པས་འོ་མ་ཆུ་ཡིན་ན། ཨོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་དེ་རིང་ཨོ་ངེད་ཀྱི་ཡང་བརྙན་ཐུང་ཆུང་ཆུང་ཅིག་བཟོས་ན་བསམ་དྲན་སོང་། དེ་རིང་གི་བརྙན་ཐུང་འདི་དམིགས་བསལ་ག་རེ་ཟེར་ན་ང་རང་ཚོ་ཀལ་གི་རི་གི་མི་མང་གི་ཆེད་དུ་ཡིན་ད་ཟེར། ད་དེ་མི་མང་གི་ཆེད་དུ་ག་རེ་ཟེར་ན་ང་རང་ཚོ་ཁ་སང་ནས་ད་ལྟ་ང་རང་ཚོ་ཀལ་གི་རི་གི་ད་ང་རང་ཚོ་སྤྱི་ཁང་ཅིག་ཉོ་བ་གི་ང་ཚོ་གི་ཁ་སང་ནས་ལས་འགུལ་འདྲ་པོ་ཅིག་སྤེལ་ཡོད་རེད། དེ་སྐོར་ལ་ད་རོབ་ཅིག་བཤད་ན་བསམ་དྲན་སོང་། ཁ་ཤས་ཀྱིས་ཕལ་ཆེར་བསམ་གི་ཡིན་གྱི་རེད་ཡ། ད་དཀྱིལ་མ་ཅིག་ལ་ཡང་འཇའ་ཏི་ཏི་འདྲ་པོ་ཆགས་སོང་། ག་རེ་བྱས་ན་ག་རེ་བྱས་ན་བསམ་བསམ་འདྲ་པོ་བྱས་སོང་། དེ་སྐོར་ལ་ངས་ཚིག་ཁ་ཤས་བཤད་ན་བསམ་དྲན་སོང་། ང་ཚོ་ད་ལྟ་སྤྱི་ཁང་གི་ད་ལྟ་ང་ཚོ་སྤྱི་ཁང་ཉོ་ཡག་གི་དེ་སྐོར་ལ་ད་ལྟ་ག་རེ་ཟེར་ན་ང་ཚོ་ད་ལྟ་ཁ་ར་ཚོ་ཁམས་པ་ཚོགས་ཆུང་མི་ཁ་ཤས་ཡོད་རེད། ད་ཁ་ར་ཚོ་གི་ངོས་ནས་ད་དེ་ལ་ལས་ཀ་ད་ལྟ་བྱས་དང་བྱེད་བཞིན་པ་རེད། ཡང་མ་གཏོགས་མི་མང་ཁ་ཤས་ཀྱིས་ཡག་གི་སྙིང་རྗེ་ཁ་ཤས་ཀྱིས་འཇའ་ཏི་ཏི་འདྲ་པོ་ཆགས་སོང་། ད་ག་རེ་ཆགས་ན་ག་རེ་ཆགས་ན་ཟེར། ད་ལྟ་ལས་ཀ་དེ་འགྲོ་དང་འགྲོ་བཞིན་པ་རེད། ད་ལྟ་ང་རང་ཚོ་སྒང་ནས་ལས་ཀ་མེད་ཁོ་རང་བྱས་དང་བྱེད་བཞིན་པ་རེད། དེ་བྱས་ནས་དེ་ང་རང་ཚོ་མི་མང་དེ་ཚོ་ཡིན་ན་ད་ད་ལྟ་ཡོང་འཇོག་ཡོང་འཇོག་བྱས་ང་ཚོ་བཤད་དགོས་ཟེར་གི་མི་འདུག་ར། ད་སྔས་མ་ནས་ང་ཚོ་གི་ད་ང་རང་ཚོ་ཀལ་གི་རི་སྤྱི་ཁང་ཉོ་བ་བྱེད་དུས་ག་རེ་དགོས་ཟེར་ན་ང་རང་ཚོ་དཔལ་འབྱོར་དགོས་ཀྱི་རེད། ད་དཔལ་འབྱོར་དགོས་དུས་དམ་པ་ད་དཔལ་འབྱོར་བསྡུ་རུབ་སྐོར་ལ་ཁ་ཡང་སེ་ཡང་སེ་བཤད་དགོས་ཀྱི་མི་འདུག་ཁ་སང་ནས་ང་ཚོ་ཚང་མ་གིས་མཁྱེན་མཁྱེན་པ་རེད། ཚང་མ་གིས་ཧ་གོ་གོ་བ་རེད། དེ་ལ་དངོས་གནས་ཚང་མ་གིས་བསམ་པ་ནང་ལ་ཡིན་གཅིག་མིན་གཅིག་ཉར་རོགས་བྱེད་ཟེར་དེ་ཞུ་ཡ་ཅིག་ཞུ་འདོད་ཅིག་བྱུང་། ག་རེ་ཟེར་ན་ད་ལྷག་མ་དང་དེ་བྱས་ང་ཚོ་མུ་མཐུད་ནས་དེ་འདྲ་བྱས། ད་སྤྱིར་བཏང་གི་ད་ལོ་ང་ཚོ་གི་2024་དེ་ད་ཕལ་ཆེར་རྫོགས་འགྲོ་འདུག་ཡིན་ན་ད་ལོ་2024་ནང་ལོགས་ལ་ང་རང་ཚོ་ཕལ་ཆེར་ཅིག་ཉོ་མ་ཐུབ་པ་ཡིན་ན་གཞུག་མ་2025་ནང་ལོགས་ལ་ང་རང་ཚོ་དངོས་གནས་ཏན་ཏན་ང་རང་ཚོ་མི་མང་རྣམ་པ་གིས་ང་རང་ཚོ་ཧ་རུ་ཕེ་རུ་བྱས་ནས་ང་རང་ཚོ་སྤྱི་ཁང་ཅིག་དངོས་གནས་ཏན་ཏན་ང་ཚོ་ཉོ་ཐུབ་པ་གི་རེ་བ་དཔེ་ཤུགས་ཆེན་པོ། ང་ཚོ་ཕལ་ཆེར་100%ཐམ་པ་ང་ཚོ་ཉོ་མ་ཐུབ་པ་དེ་འདྲ་ཡོད་མ་རེད། ཉོ་ཐུབ་ཀྱི་རེད་ཟེར་དྲན་གྱི་འདུག་དེ་འདྲ་ཟེར་དེ་བྱས་ནས་དེ་ག་རེ་ཟེར་ན་ད་ང་ཚོ་ཚང་མ་གིས་ཧུར་ཐག་པ་ཐག་བྱས་ནས་ར་རྒན་གཞོན་པ་སོགས་མ་གཏོགས་ཀྱི་ཚང་མ་གིས་ང་རང་ཚོ་སྤྱི་ཁང་ཅིག་ཡོད་པ་ཡིན་ན་ང་རང་ཚོ་འོ་ཡ་དེ་མཛད་སྒོ་ག་རེ་ཚོགས་པ་ཡིན་ན་རེད། ད་ང་རང་ཚོ་དཔེ་མཐོང་བདེ་པོ། འོ་ད་ད་ག་ནང་བཞིན་ང་རང་ཚོ་ཅིག་སྤུ་གུ་བར་ཐི་ཌེ་དེ་འདྲ་བཏང་བ་ཡིན་ན་རེད། ཡང་ང་རང་ཚོ་ཅིག་ཚོགས་པ་ཁག་ཅིག་ང་རང་ཚོ་ཀལ་གི་རི་ཚོགས་པ་མ་ཡིན་པ་གཞན་དག་དེ་འདྲ་ཡིན་ན་ང་རང་ཚོ་ཕན་རེ་སི་བྱེད་ཡ་ཡིན་ན་རེད། ག་རེ་ཡིན་ན་རེད། བླ་མ་སྤྲུལ་པའི་སྐུ་དེ་འདྲ་ཕེབས་ཡིན་ན་རེད། ག་རེ་ཡིན་ཟེར་ན་ང་ཚོ་གི་དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ་ཅིག་ཡོང་གི་རེད། ང་ཚོ་སྤྱི་ཁང་ཅིག་ཏན་ཏན་ང་ཚོ་གི་ཉོ་ཐུབ་ཡ་གི་ངོས་ནས་ང་རང་འདྲ་པོ་བྱས་ན་100%ཐམ་པ་རེ་བ་ཡོད་དངོས་གནས། དེ་འདྲ་བྱས་ནས་དེ་ང་རང་ཚོ་ཚང་མ་མུ་མཐུད་ནས་དེ་སྐོར་ལ་ང་རང་ཚོ་པེ་ཤ་དེ་ཚོ་དངོས་གནས་ད་ཅི་ཁ་སང་ང་ཚོ་གི་ཏོག་ཙམ་ཅིག་ཨེ་མར་ཇེན་སི་འདྲ་པོ་བྱས་ནས་ད་ཕལ་ཆེར་ད་ལྟ་རང་མ་སྤྲད་ན་ཕལ་ཆེར་འགྲིག་གི་མེད། ད་ཅིག་དགོས་ཀྱི་འདུག་ཟེར་ཡ་ཅིག་ག་ཤེད་ཡ་རེད། ཡིན་ན་ད་པེ་ཤ་དེ་ཡིན་གཅིག་མིན་གཅིག་ང་ཚོ་ག་ལེ་ག་ལེ་ཚང་མ་གི་སེམས་ཤུགས་མ་ཆག་བྱས་ནས་ང་ཚོ་འོ་ཡ་ང་རང་ཚོ་དེ་ལ་ག་རེ་ཟེར་ན་ཚོགས་པ་གི་ལས་ཀ་བྱེད་མཁན་ཡོད་རེད། པེ་ཤ་ད་ང་ཚོ་གི་སྲིད་ཀྱི་ཡིན་ན་པེ་ཤ་སྤྲད་ཐུབ་པ་ཡིན་ན་ཡ་པེ་ཤ་ཡ་སྤྲད་གི་སྤྲད་གི་སྤྲད་གི་བྱེད་རོགས་གནང་གི་གནང་གི་བྱེད་རོགས་ཟེར་ནས་ངས་འབོད་སྐུལ་དེ་ཡིན། དེ་ཤུགས་ལ་དེ་ང་ཚོ་གི་དེ་མ་ཚད་པའི་ང་ཚོ་གི་ད་ལྟ་དཔལ་འབྱོར་བསྡུ་རུབ་འདྲ་པོ་ཅིག་ག་རེ་འདུག་ཟེར་ན་དམིགས་བསལ་གྱི་ཡ་ཁྱབ་བསྒྲགས་ཅིག་ག་རེ་ཟེར་ན། ད་སང་ཉིན་གནངས་ཉིན་འཁྲུངས་སྐར་ལ། རྒྱལ་བ་ཡིད་བཞིན་ནོར་བུ་གི་འཁྲུངས་སྐར་ལ་ང་ཚོ་གི་ཀལ་གི་རི་གི་སྤྱི་ཁང་ཉོ་བ་ཆེད་དུ་ཁང་པ་ཉོ་བ་གི་ཆེད་དུ་ལ་ང་ཚོ་གི་ཚོགས་པའི་གི་ད་ལྟ་རྒྱུན་ལས་རྣམ་པ་དང་ཚང་མ་གི་ཁ་རག་ཚོ་གི་ཧ་རུ་བ་རུ་བྱས་ནས་ཁ་རག་ཚོ་གི་ད་ལྟ་དེ་ཅིག་བཟོས་ཤག་ལོ་ཊ་རི་ཅིག་བཟོས་ཤག་ད་དེ་ལ་ཊི་ཀེ་ཊི་རེ་རེ་ལ་ཌོ་ལར་30ཐམ་པ་བྱས། 30ཐམ་པ་བྱས་ཏེ་ཁ་རག་ཚོ་གི་རྔན་པ་སྤྲད་ཡ་དེ་ནམ་བར་གསུམ་པ་མ་གཏོགས་བཞག་འདུག་ནམ་བར་དང་པོ་ལ་1500བྱས། གཉིས་པ་ལ་1000བྱས། གསུམ་པ་ལ་དེ་ཅིག་ཌོ་ལར་500བྱས། དེ་འདྲ་བྱས་ནས་ཁ་རག་ཚོ་གི་ལོ་ཊ་རི་ཅིག་བཟོས་ཤག་དེ་ད་ལྟ་ནི་ང་རང་ཚོ་གི་མི་མང་གང་མང་མང་གི་གཟིགས་རོགས་བྱེད། ལོ་ཊ་རི་དེ་ག་རེ་ཟེར་ན་དེ་རེད་དེ། ཁྱེད་རང་ཚོ་ཕལ་ཆེར་ཡག་པོ་བྱས་ནས་གཟིགས་རོགས་དང་། ལོ་ཊ་རི་འདི་དེ་རེད། སྒང་འདི་ལ་དང་པོ་དེ་རེད། འོག་འདི་ལ་ཁ་རག་ཚོ་གི་སྤྱི་ཁང་ཉོ་བ། མཐའ་མ་འདི་ལ་ཁ་རག་ཚོ་སྤྱི་ཁང་གི་ཆེད་དུ་ཚང་མ་ཁ་རག་ཚོ་གི་བྲིས་བཞག་ཡོད་རེད། དེ་བྱས་ནས་དེ་ཡིན་གཅིག་མིན་གཅིག་དེ་འདི་ང་རང་ཚོ་གི་ཊི་ཀེ་ཊི་དེ་ཕལ་ཆེར་མ་ལྷག་པ་བྱས་ནས་ཉོ་ཐུབ་པ་གི་དཔེ་མི་སྲིད་ཀྱི་རེ་བ་ཤུགས་ཆེན་པོ་ཡོད། དེ་འདི་ཡིན་གཅིག་མིན་གཅིག་ ང་ཚོ་གི་ཉོ་རོགས་བྱེད་ཟེར་ལབ་དགོས། ད་ཁ་གསལ་ཁྱེད་རང་ཚོ་གཞན་དག་མཉམ་དུ་འབྲེལ་མེད་ན་ང་མཉམ་དུ་འབྲེལ་བྱས་ན་འགྲིག་གི་རེད། ཊི་ཀེ་ཊི་ང་ལག་པ་ལ་ཡོད། ཊི་ཀེ་ཊི་ང་ལག་པ་ལ་ཊི་ཀེ་ཊི་ཡོད་དེ། ག་རེ་ཟེར་ན་དེ་ཊི་ཀེ་ཊི་དེ་མི་མང་གང་མང་མང་གིས་གཟིགས་རོགས་གྱིས། ཀལ་གི་རི་གི་མི་མང་ག་ཚོད་ང་རང་ཚོ་ངོ་ཤེས་མ་ཐུབ་ན་ཊོ་རོན་ཊོ་དང་ཅིག་ཨ་རི་དེ་བ་ལ་ཡིན་ན་ང་ཚོ་ཡིན་གཅིག་མིན་གཅིག་ཊི་ཀེ་ཊི་དགོས་ཀྱི་མ་རེད། ཊི་ཀེ་ཊི་གི་ནམ་བར་དེ་བསྐུར་བཞག་ན་ང་རང་ཚོ་དེ་བྱས་བཞག་ན་འགྲིག་གི་རེད། དེ་བྱས་ན་རོགས་ཚང་ང་ཚོ་ཚང་མ་གིས་ད་ཊི་ཀེ་ཊི་འདི་གང་མང་མང་བཙོང་ཐུབ་པ་གི་རེ་བ་དཔེ་ཤུགས་ཆེན་པོ་ཡོད། ང་འདྲ་པོ་བྱས་ན་ད་གང་ཤེས་ང་ཝེན་ཀུ་ཝར་ལ་ཊི་ཀེ་ཊི་བུག་གཉིས་ཙམ་ངས་བསྐུར་བཞག་ཡིན། དེ་འདྲ་བྱས་ན་ད་ང་རང་ད་ཊི་ཀེ་ཊི་ད་ལྟ་ག་ཚོད་ཅིག་ཉོ་ཚར་ཡིན་ན་ད་ལྟ་ངས་ང་རང་ཉོ་ཚར་ཡིན། དེ་ང་རང་ནང་མི་གང་ཟག་གིས་ད་ཅིག་ཉོ་ཡ་ཡིན། སྤུ་གུ་སོང་རྗེས་སྐྱེ་དམན་ཚང་མ་གིས་ང་རང་ཚོ་ཊི་ཀེ་ཊི་ཉོ་ཡ་ཡིན་ལ་སོགས་དེ་གང་ཟག་ཚང་མ་མི་ཚང་མ་གིས་ཧ་རུ་བ་རུ་བྱས་ནས། ཡིན་གཅིག་མིན་གཅིག་ནང་གཅིག་ལ་ང་ཚོ་རྐང་གཅིག་ཉོ་ཡི་ཟེར་ནས་དེ་མ་བྱེད་པ་བྱེད། ནང་མི་ལ་དངོས་གནས་བྱེད་ཡོད་ན་ཊི་ཀེ་ཊི་གང་མང་མང་གཏོང་རོགས་བྱེད། ང་རང་ཚོ་ཏན་ཏན་ང་ཚོ་དཔལ་འབྱོར་དེ་དགོས་ཀྱི་རེད། དཔལ་འབྱོར་བསྡུ་ཡ་བྱེད་དུས་ང་ཚོ་གི་སྤྱང་ཀ་གཉིས་སྐྱིད་པོ་བྱེད་དུས་རེད། དེ་ག་རེ་ཟེར་ན་ཁང་པ་ཚོ་ཆོ་སྐྱིད་པོ་ཁང་པ་གི་བྱེད་དུས་ལགས་ཟེར་མཐའ་མ་དེ་ལ་འོག་ལ་བྲིས་བཞག་རེད། ངས་པར་པི་དེ་ནང་ལ་ག་རེ་ཟེར་ན་བརྙན་ཐུང་ནང་ལ་བླུགས་བཞག་གོ། ད་ལྟ་དེ་ཁྱེད་རང་ཚོ་ཊོ་རོན་ཊོ་དང་ད་ལྟ་ཉི་མ་ཁ་ཤས་དུས་ཚོད་ཁ་ཤས་འདུག་ངོ་ཤེས་མ། ང་ཚོ་གི་ཊི་ཀེ་ཊི་གཉིས་གསུམ་ཙམ་བཙོང་ཐུབ་ན་ང་རང་ཚོ་ལ་དཔེ་དཔེ་ཁྱད་པར་ཡོད་རེད། ང་རང་ཚོ་ག་རེ་ཟེར་ན་དཔལ་འབྱོར་གཅིག་དགོས་ཀྱི་རེད་བ། དེ་བྱས་ན་ང་རང་ཚོ་ཁྱད་པར་ཡོད་རེད། དངོས་གནས་རྩེ་བྱས་ན་དེ་ང་ཚོ་ཡིན་གཅིག་མིན་གཅིག་ཀལ་གི་རི་གཅིག་པུ་དགོས་ཀྱི་མི་འདུག་ད་ཅིག་ཊོ་རོན་ཊོ་དེ་བ་ལ་ད་ཅིག་ཨ་རི་དེ་བ་ལ་སོ་སོའི་ངོ་ཤེས་པ་དེ་འདྲ་ཡོད་ན་ཡང་ཀལ་གི་རི་སྤྱང་ཀ་བྱེད་དུས་རེད་ཟེར་ནས་ཡང་ཊི་ཀེ་ཊི་ཁ་ཟས་ཊི་ཀེ་ཊི་ད་བསྐུར་ཐུབ་ཀྱི་མ་རེད། ད་ཡིན་ན་ཊི་ཀེ་ཊི་ག་རང་ཚོ་ཊི་ཀེ་ཊི་བུག་གཅིག་ནང་ལ་ད་ཊི་ཀེ་ཊི་10་ཡོད་རེད། 10་ནང་ལ་དེ་ག་རང་ཚོ་ཨང་གྲངས་དེ་ཕར་བསྐུར་བཞག་ན་འགྲིག་གི་རེད། དེ་འདྲ་ཟེར་ན་དེ་ཁ་ཤས་ཁ་ཤས་ང་རང་ཚོ་བཙོང་ཐུབ་ན་དཔེ་མི་སྲིད་ཡག་པོ་རེད། དེ་ཡང་ངས་ཀྱི་ཅིག་ཚང་མ་གི་ཅིག་རྒྱབ་སྐྱོར་བྱེད་རོགས་སོ་སོ་དྲན་སོང་། དམིགས་བསལ་གྱི་དེ་ཊི་ཀེ་ཊི་དེ་ཁྱོན་ནས་ང་ཚོ་མ་ལག་བྱས་ནས་ཡིན་གཅིག་མིན་གཅིག་ད་ལོ་ཚང་མ་བཙོང་ཐུབ་ཡ་གི་དཔེ་རེ་བ་ཤུགས་ཆེན་པོ་ཡོད། དེ་ཅིག་ཞུ་དགོས་སོ་སོ་དྲན་སོང་། ང་ཁ་སང་ཅིག་ཁ་ཚོ་རྒྱུན་ལས་ལག་པ་ལེན་ནས་ཚོགས་གཙོ་ད་ཁ་ཚོ་ལག་པ་ལེན་ནས་ཊི་ཀེ་ཊི་བུག་གཉིས་ཙམ་ཝེན་ཀུ་ཝར་ལ་བསྐུར་བཞག་ཡོད། ད་ཅིག་ཕལ་ཆེར་ངས་ཝེན་ཀུ་ཝར་ལ་ང་རང་གི་བུ་མོ་ཝེན་ཀུ་ཝར་ཡོད་རེད། དེ་ལ་ཡ་ཊི་ཀེ་ཊི་ཉོ་མཁན་མ་ལ་ཟེར་ཀལ་གི་རི་གི་སྤྱང་ཀ་བྱེད་དུས་རེད་ཟེར་ང་པཱ་ལགས་ཀྱིས་བསྐུར་སོང་ཟེར། ད་ཁྱེད་རང་ཚོ་ངོ་ཤེས་པ་ངོ་ཤེས་པ་ཚོ་ལ་ཚང་མ་ལ་རེ་རེ་ཉར་རོགས་གྱིས་ཟེར་ནས་ཁ་ཐུག་ལབ་རོགས་གྱིས་ཟེར། དེར་བྱས་ནས་ངའི་བུ་མོ་ལ་དེ་འདྲ་ལབ་རྒྱུ་བྱུང་། དེ་ང་རང་ཚོ་སུ་ཡིན་ན་ངོ་ཤེས་པ་ཊོ་རོན་ཊོ་ནས་ངོ་ཤེས་པ་ཡིན་ན་ཨ་རི་ནས་ངོ་ཤེས་པ་ཡིན་ཡོ་རོབ་ག་ས་ག་ལ་ངོ་ཤེས་པ་ཡིན་ན་ད་ཅི་ཅེ་ཅེ་ན་ཐོས་ཟེར་གི་རེད། མ་ཐོས་པ་ཡིན་ན་འགྲོ་ལ་སུ་ཞིག་དམ་པ་དང་ང་ཚོ་ཀལ་གི་རི་གི་སྤྱང་ཀ་ཉོ་དུས་ཞལ་འདེབས་རེད། དེ་བྱས་ནས་དེ་ཡིན་གཅིག་མིན་གཅིག་དེ་ང་བརྙན་ཐུང་སེ་སེ་ནང་གི་ཀལ་གི་རི་གི་བརྙན་ཐུང་སེ་སེ་ནང་གི་ཚང་མ་གི་དོ་སྣང་བྱེད། དེ་ཀལ་གི་རི་ནང་ལོགས་ལ་ག་ཚད་དགོས་མཁན་དེ་འདྲ་ཡིན་ན་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ཁ་ཐུག་ང་མཉམ་དུ་འབྲེལ་ཡ་བྱེད་ན་འགྲིག་ས་རེད། ང་མཉམ་དུ་འབྲེལ་ཡ་བྱེད་རོགས་བྱེད་དང་། ངས་ཊི་ཀེ་ཊི་ཚང་མ་ནམ་བར་དང་ཁྱེད་རང་ཚོ་ནམ་བར་ག་རེ་ག་རེ་དགོས་ངས་ཊི་ཀེ་ཊི་ནམ་བར་དེ་ནང་ངས་བླུགས་བཞག་གི། ཊི་ཀེ་ཊི་བུག་གཅིག་ནང་ལ་ནམ་བར་ག་ཚད་ག་ཚད་དགོས་པ་ཡིན་ན་ད་ང་ཚོ་དེ་བྱས་ནས་དེ། སོ་སོ་ལ་ངས་ཕར་བཏང་ཤོག་གོ། པེ་ཤ་ཨི་ཊ་རན་སི་པོར་ཊི་བཏང་ན་འགྲིག་གི་རེད། པེ་ཤ་ཁ་ཐུག་ཚོགས་པ་ལ་ག་རེ་ཟེར་ན། སང་ཉིན་གནངས་ཉིན་ཁྲོམ་ཁ་ལ་བསྐུར་ན་འགྲིག་གི་རེད། དེ་ཁ་ཤས་ཁྲོམ་ཁ་ལ་ཡོང་མཁན་མ་རག་མཁན་ཡིན་ན་ཡང་ང་ད་ཁྲོམ་ཁ་ལ་ཡོང་ཐུབ་ས་མ་རེད་ཟེར་ཡ་དེ་འདྲ་མ་ལབ་རོགས། ཡིན་གཅིག་མིན་གཅིག་ཁྱེད་རང་ཚོ་གི་ཊི་ཀེ་ཊི་འདི་གང་མང་མང་ང་རང་ཚོ་གི་བཙོང་ཐུབ་པ་གི་རེ་བ་དཔེ་ཤུགས་ཆེན་པོ་ཡོད། དེ་བྱས་ནས་དེ་ཁ་སང་མི་ཚེ་ཊི་ཀེ་ཊི་དགོས་མཁན་དེ་འདྲ་ང་བརྙན་ཐུང་སེ་སེ་དེ་འདྲ་ཡིན་ན་ངས་ཊི་ཀེ་ཊི་དགོས་མཁན་དེ་འདྲ་ཡིན་ན་ང་མཉམ་དུ་ཁ་ཐུག་འབྲེལ་ཡ་བྱེད་རོགས་བྱས་ན་འགྲིག་ས་ཡོད། ང་ལ་ངས་གི་ཁྱེད་རང་ཚོ་ལ་ཨི་མེལ་ཨེ་ཌི་རེ་སི་བསྐུར་བཞག་གོ། ང་ལ་ཁ་ཐུག་ང་ལ་ཨི་ཊ་རན་སི་པོར་ཊི་བཏང་ན་འགྲིག་གི་རེད། ཁྱེད་རང་ཚོ་ཊི་ཀེ་ཊི་ག་ཚོད་དགོས་གཅིག་གཉིས་གསུམ་བཞི་ལྔ་ག་ཚོད་དགོས་པ་ཡིན་ན་ཁ་ཐུག་ང་ལ་འབྲེལ་ཡ་བྱས་ན་འགྲིག་ས་ཡོད། ཁྱེད་རང་ཚོ་ཡང་ཚོགས་པའི་གི་མི་དེ་འདྲ་ལ་རྒྱུན་ལས་དེ་གའི་འབྲེལ་ཡ་བྱས་ན་འགྲིག་ས་ཡོད། ག་བ་འབྲེལ་བ་བྱས་ན་འགྲིག་ས་ཡོད། ཁྱེད་རང་ཚོ་ཕ་གི་ག་བ་དོང་བསྡད་ཡ་འདུག་ན་བྱེད་ས་ཡོད། དེ་དུས་ཊི་ཀེ་ཊི་འདི་གང་མང་མང་ཟིན་རོགས་ཟེར་ན་ངས་འབོད་སྐུལ་དེ་ཡིན། ང་ཚོ་གི་ཚོང་ཁང་ཉོ་བ་ཆེད་སྤྱང་ཀ་ཉོ་བ་ཆེད་དུ་རེད། དེ་བྱས་ནས་དེ། གཞན་དག་ག་རེ་ཟེར་ན་ད་དེ་འདྲ་རེད། ད་ང་ཚོ་གི་ག་རེ་ཟེར་ན་ད་གིན་ལབ་ནང་བཞིན་རེད། ད་ལོ་ད་2024་ད་རྫོགས་འགྲོ་འདུག་དེ་ནང་ལ་ང་ཚོ་ཅིག་དོན་དག་དུ་མ་འགྲུབ་པ་ཡིན་ན་2025་ནང་ལ་ང་ཚོ་དོན་དག་དུ་ཏན་ཏན་འགྲུབ་ཐུབ་པ་བྱེད་ཀྱི། དེ་ད་ལྟ་ཞུ་ལ་ང་ཚོ་གི་ཡང་ང་ཚོ་གི་ག་རེ་ཟེར་ན་སྤྱང་ཀ་ཉོ་བ་ཆེད་དུ་ང་ཚོ་གི་ཡང་ཅིག་ཕན་ཌི་རེ་སི་དེ་འདྲ་ང་ཚོ་གི་ཚུགས་ཐུབ་ཀྱི་འདུག་ཡང་ཅིག་ག་ལེ་ག་ལེ་ཅིག་ལྟ་ན་ཡག་པོ་ཡོད་རེད། དེ་འདྲ་བྱས་ན་ད་ང་ཚོ་ག་ལ་གང་ཚ་ད་2025་ནང་ལོགས་ལ་ད་དངོས་གནས་ཏན་ཏན་ང་རང་ཚོ་སྤྱང་ཀ་ཅིག་ཉོ་ཐུབ་པ་བྱེད་དགོས་རེད། ང་ཚོ་ཚང་མ་གི་དངོས་གནས་ད་ཅིག་པེ་ཤ་ཡིན་ན་ཚང་མ་གི་དངོས་གནས་སྐུ་མཁྱེན་ད་སེམས་ཤུགས་མ་ཆག་ནས་ཡིན་གཅིག་མིན་གཅིག་ང་རང་ཚོ་སྤྱང་ཀ་གི་ཆེད་དུ་རེད། དེ་ཡིན་གཅིག་མིན་གཅིག་ཕ་གི་ ང་ཚོ་ཁང་པ་ཚོ་ཆོག་ཅིག་ཡོད་རེད། དེ་ནང་ལ་པེ་ཤ་དེ་ཕར་ཡར་ཕུལ་གི་ཕུལ་གི་བྱེད་རོགས་བྱེད་ཟེར་ནས་ཞུ་ཡ་ཡིན། མི་གཅིག་གིས་ད་ང་ཚོ་གང་ལ་གང་འཚམ་ཅིག་གིས་པེ་ཤ་དེ་ཐོ་རྒྱག་ཚར་ཡོད་རེད། དེ་ཡིན་གཅིག་མིན་གཅིག་པེ་ཤ་ད་ལྟ་ཁ་ཐུག་ཅིག་དེ་མེད་ན་འགྲིག་གི་རེད། དེ་ང་ཚོ་གི་ཡ་ཕ་གི་ཁང་པ་ཚོ་ཆོག་ཡོད་རེད། དེ་གི་ལ་སྤྲད་རོགས་སྤྲད་རོགས་བྱས་ན་ཡིན་གཅིག་མིན་གཅིག་དེ་གཅིག་ལ་སྒོར་མོ་1000་མཉམ་དུ་མེད་ན་སྒོར་མོ་200་300་སུ་ཕར་རྫ་མ་གཅིག་གི་གཅིག་གི་བྱས་ན་འགྲིག་གི་རེད། ག་རེ་ཟེར་ན་དེ་གཅིག་ལ་ཡ་སྒོར་མོ་1000་སུ་དུ་ཡ་ཏོག་ཙམ་ཅིག་དཀའ་ལས་ཁག་པོ་འདྲ་པོ་ཅིག་འདུག་ཨ། དེ་བྱས་ནས་དེ་ང་ཚོ་ག་རེ་ཟེར་ན་ཅིག་སྒོར་མོ་200་300་400་ཙམ་དེ་འདྲ་བཏང་གི་བཏང་གི་བྱས་ན་ཡང་ང་རང་ཚོ་ད་དེ་ཅིག་ཕ་གི་ལ་ཡང་ཅིག་པེ་ཤ་ཅིག་ཕ་གི་བསགས་བསྡད་ཀྱི་རེད་བ། ག་རེ་ཟེར་ན་ང་ཚོ་ཡང་སྒོར་མོ་1000་དེ་ཅིག་ལ་ཟེར་ན་ཡང་དཀའ་ལས་འདྲ་པོ་འདུག་ན་ཡང་དེ་འདྲ་ཐབས་ཤེས་དེ་འདྲ་བྱེད་འདུག་དེ་བྱས་ན་ད་གང་མང་མང་ང་རང་ཚོ་ག་རེ་ཟེར་ན་སྤྱི་ཁང་ཆེད་དུ་ག་རང་མང་མང་ཤུགས་རྒྱག་དགོས་འདུག་ད་དངོས་གནས། ག་རེ་ཟེར་ན་ཡང་ཁ་ཤས་ཁ་ཤས་མི་ཁ་ཤས་ཁ་ཤས་ཡོད་ས་ག་རེད། ད་ག་རེ་བྱེད་འདོད་ཡོད་ན་མི་འདི་ལ་ག་རེ་བྱེད་འདོད་ཡོད་ཟེར་ན་བྱེད་འདོད་དཔེ་འདུག་ང་ཏན་ཏན་བྱེད་འདོད་འདུག་ང་དངོས་གནས་ང་ཚོ་དངོས་གནས་ཀལ་གི་རི་ལ་སྤྱི་ཁང་ཅིག་ཏན་ཏན་དགོས་ཀྱི་འདུག་ང་ཚོ་མི་1000་ལྷག་ཙམ་ཡོད་ཟེར་གི་རེད། ད་ལྟ་1000་ལྷག་འདི་ལ་ད་ལྟ་ང་ཚོ་གི་ད་ལྟ་གཞི་ནས་མི་མང་པོ་ཅིག་མི་གསར་པ་ང་ཚོ་སྤུ་གུ་ཆུང་ཆུང་ཡང་མང་པོ་ཅིག་སྐྱེ་གི་རེད། དེ་ཚོ་ལ་དངོས་གནས་མ་འོངས་པ་ང་རང་ཚོ་ད་མི་ཕལ་ཆེར་ང་ཚོ་ངའི་བསམ་ཚུལ་ལ་ད་ལྟ་ང་ཚོ་གི་མི་མར་མར་མར་མ་གཏོགས་ཉུང་རུ་འགྲོ་གི་མ་རེད་ཟེར་དྲན་གི་འདུག་ད་ལྟ་དཔེ་ཟེར་ན་ད་ཀལ་གུ་ལི་ཟེར་ན་དཔེ་མི་གྲོངས་འགྲོ་བ་ལས་སྐྱེ་ཡ་མང་འདུག་ཨ། དེ་འདྲ་བཞིན་དེ་ཚོ་དཔེ་མི་སྲིད་ཡག་པོ་རེད། དེ་ང་ཚོ་ལོ་གཞོན་གཞོན་ཚོ་གི་ཆང་ས་རྒྱག་སྟེ་སྤུ་གུ་ཧོ་ཐག་པ་ཐག་སོ་གང་འཇོན་འཇོན་བཟོས་འདུག་དཔེ་གལ་ཆེན་པོ་རེད་ཤག་དངོས་གནས་ད་ང་རང་ཚོ་དེ་མི་མང་པོ་ཆགས་ན་དེ་ང་ཚོ་སྤྱི་ཁང་ཅིག་ཏན་ཏན་དགོས་ཀྱི་རེད། ང་རང་ཚོ་དེ་མི་ལ་ཆུང་ཆུང་གཡར་མ་དགོས། མི་ལ་ཆུང་ཆུང་ཙང་ཙང་དེ་གཡར། སྤྱི་ཁང་ཚོ་ཡ་ཡ་རང་མ་རང་བྱེད་དཀའ་ངལ་འཕྲད་དེ་འདྲ་འཕྲད་རེད། དེ་འདྲ་མ་དགོས་པ་བྱེད། ཨོ་ཡང་དེ་འདྲ་བྱས་ནས་དེ་ང་ཚོ་གི་དཔེ་ལས་སླ་པོ་ཡོང་གི་རེད། ང་རང་ཚོ་ཀལ་གི་རི་མི་མང་ཆེད་དུ་རེད། དེ་ཁ་ཤས་ཁ་ཤས་ཀྱིས་མི་རེ་ཟིག་གཉིས་ཟིག་གིས་བསམ་ཟེར་གི་རེད་ཡ། ད་བློ་བཟང་ག་རེ་བྱེད་འདོད་ཡོད་ན་ཅིག་ཉལ་ཉལ་ལས་ཅིག་བཤད་འདུག་འདུག་ཟེར་ཟེར་ཁ་ཤས་ཡོད་ཀྱི་རེད། དེ་ཚོ་ལ་ཁྱད་མ་རེད། ལུགས་མ་ལ་རོགས་ཁྱད་མི་འདུག་ཁྱད་ག་རེ་ཟེར་ན་ང་ཚོ་ད་ཅིག་ང་འདྲ་པོ་བྱས་ན་དངོས་གནས་སྤྱི་ཁང་ཅིག་ཏན་ཏན་དགོས་ཀྱི་འདུག་དངོས་གནས་ང་འདྲ་པོ་བྱས་ན་ད། ང་རང་འདྲ་པོ་བྱས་ན་ད་1000་ད་ག་ཚད་ཡིན་ན་ངས་མ་ནི་ང་ལ་ནི་ཁྱེད་ཕ་གི་ནས་ཅིག་ཡ་ཞུས་ཚར་ཡིན། ངས་1000་ཞིག་ཅིག་ང་དངོས་གནས་བརྒྱ་ཐམ་པ་ངས་སྤྲད་གི་སོང་ཡ། དེ་ལས་ཅིག་ཤུགས་ལ་ག་ལེ་ག་ལེ་ཅིག་ཡང་དེ་ལས་ཅིག་མང་འདྲ་པོ་འདུག་ན་ང་རང་སེམས་བཏང་ཡིན། དེ་བྱས་ན་ང་རང་ཚོ་དངོས་གནས་སྤྱི་ཁང་འདི་དགོས་ཀྱི་འདུག་དེ་བྱས་ནས་པེ་ཤ་འདི་ཡིན་གཅིག་མིན་གཅིག་ང་རང་ཚོ་གི་ཕ་གི་ཁང་པ་ཚོ་ཕྱོགས་ལ་ཡང་དངོས་གནས་ཅིག་ཡ་སྤྲད་གི་སྤྲད་གི་བྱེད་ཐུབ་ན་ཡག་པོ་འདུག་ཨ། དངོས་གནས་ད་ཅིག་དེ་གཅིག་ལ་སྤྲད་མ་ཐུབ་ན་སྒོར་མོ་500་ཙམ་སྤྲད་ཡ་ཤུགས་ལ་500་ཙམ་སྤྲད་ན་འགྲིག་གི་རེད། ག་རེ་ཟེར་ན་1000་ཡིན་གཅིག་མིན་གཅིག་དེ་གཅིག་ལ་སྤྲད་ཐུབ་ཀྱི་མ་རེད། དེ་བྱས་ན་དེ་གང་མང་མང་ཤུགས་རྒྱག་རོགས་ཟེར་ནས་ཞུ་ཡ་ཡིན། མི་མང་པོ་ཅིག་ཨོ་ཙི་མི་མང་པོ་ཅིག་གིས་ནི་ཡ་པེ་ཤ་ཡ་ང་རང་ཚོ་དེ་ལ་ག་རེ་ཟེར་ན་རྫ་མ་བྱས་ཚར་ཡོད་རེད། ད་ལྟ་དེ་ད་ལྟ་ཡིན་ན། བྱེད་ཀྱི་བྱེད་ཀྱི་བྱས་ནས་དེ་ཚང་མ་ལ་དེ་འབོད་སྐུལ་དེ་ཡིན། སྤྱིར་བཏང་ང་ཚོགས་པ་གི་རྒྱུན་ལས་ཡང་མེད། ཁེ་ཀུ་ཅི་མེད། ཡིན་ན་ད་ཅི་ང་རང་གི་ད་ཅི་ཚང་ཚང་ཅི་བཤད་སྙིང་བྲོད་པ་འདི་ད་ང་གི་སེམས་པ་ལ་ཉར་གི་མེད། ངས་བཤད་དགོས་སུ་དྲན་སོང་། དངོས་གནས་ཅི་ག་རེ་ཟེར་ན་ཅི་དེ་ལ་ཅི་ང་ཚོ་གི་ངས་བཤད་འཇོག་དེ་གི་ཅི་ཕན་ཐོགས་མ་ཐུབ་ན་གནོད་ནི་ཕལ་ཆེར་ངས་བྱེད་མདོག་ཁ་པོ་མ་རེད་ཟེར་ཟེར་དྲན་གི། དེ་བྱས་ནས་དེ་ང་ཚོ་དེ་འདྲ་བྱས་ནས་དེ་ངས་ད་གིན་གཙོ་བོ་རྡོག་རྡོག་དེ་དེ་རེད། ང་ཚོ་རྒྱ་ཆུང་ས་ལ་བྱས་ན་དེ་ག་རང་རེད། ཌོ་ལར་30་གི་ཊི་ཀེ་ཊི་དེ་ཡིན་གཅིག་མིན་གཅིག་ཟེར་རོགས་བྱས་སྐུ་མཁྱེན་ཁྱེད་རང་ཚོ། ད་འཁྲུངས་སྐར་ཤར་འགྲོ་ཡོད་རེད། ད་འཁྲུངས་སྐར་ལ་ཉི་མ་མང་པོ་ཡོད་མ་རེད། ད་ད་ལྟ་སྤྱི་ཟླ་6་པ་གི་དེ་རིང་ཏ་རིག་14་15་ལས་13་14་སླེབས་ཚར་ཡོད་རེད་ད། 14་ཏ་རིག་14་ཡོད་ས་ཡོད་སླེབས་ཚར་ཡོད་རེད། ད་ད་ཉི་མ་མང་པོ་ཡོད་མ་རེད། ཊི་ཀེ་ཊི་འདི་གང་མང་མང་ཟེར་རོགས་བྱེད། ཊི་ཀེ་ཊི་འདི་ཟེར་དུས་ཙམ་པ་ཁྱེད་རང་ཚོ་ཏན་ཏན་དེ་རིང་ནས་བཟུང་སྟེ་ངས་དེ་རིང་དགོང་དག་བླུག་ཐུབ་པ་བྱེད་ཀྱི། དེ་བྱས་ཏེ་ང་མཉམ་དུ་འབྲེལ་ཡ་བྱས་ན་འགྲིག་གི་ཡོད། ཊི་ཀེ་ཊི་འདི་ག་རེ་ཟེར་ན་ཁྱེད་རང་ཚོ་ཁ་གསལ་ཚང་མ་ཅིག་ཡོང་མ་ཐུབ་ན། ཊི་ཀེ་ཊི་ཡིན་གཅིག་མིན་གཅིག་ཟེར་རོགས་བྱེད་ཟེར་ན་ངེད་ཀྱི་འབོད་སྐུལ་དེ་ཡིན། གཙོ་བོ་ད་རེས་དེ་ངེད་ཀྱི་ཕྱག་རྟགས་སྤྲོད་དེ་སྤྱི་ཁང་ཆེད་དུ་རེད། སྤྱི་ཁང་ཆེད་དུ་མཉམ་དུ་ལ་ང་རང་ཚོ་གི་ཁ་རང་ཚོ་སྒང་ལ་རྒྱུན་ལས་རྣམ་པ་དང་ཁ་རང་ཚོ་གི་ཁ་གསལ་ནང་ཁ་རང་ཚོ་འཆར་གཞི་ཅིག་བཏིང་ནས་ད་ཅིག་སྤྱི་ཁང་ཆེད་དུ་ཏོག་ཙམ་ཅིག་ན་ང་ཚོ་ཅིག་ཡོང་ཐུབ་ན་སོ་སོ་བྱས་ན་ཁ་རང་ཚོ་གི་ལོ་ཊ་རི་ཊི་ཀེ་ཊི་ཅིག་བཟོས་ཡོད་རེད། དེ་ཅིག་ལ་དེ་དེ་ཡིན་གཅིག་མིན་གཅིག་ང་རང་ཊི་ཀེ་ཊི་རྐང་གཅིག་མ་ལབ་པ་བྱས་ན་ང་རང་ཚོ་དེ་བྱས་ན་ཅིག་བཙོང་ཐུབ་པ་བྱས། དེ་ང་རང་ཚོ་ད་ཅིག་དབྱིན་ཇི་དེ་འདྲ་ཡིན་ན་རེད། གཞན་དག་མི་རིགས་དེ་འདྲ་ཡིན་ན་གྲོགས་པོ་འཆམ་པོ་དེ་འདྲ་ཡོད་ན་ཡང་དེ་ཚོ་ལ་ཅིག་རེ་རེ་ཅིག་བཙོང་ཐུབ་ན་ཡག་པོ་ཡོད་རེད། ཁ་ཤས་ཁ་ཤས་ཡང་ག་ ཅིག་ཀོ་མི་ཊི་ཧོལ་ཉོ་ཡ་ཆེད་དུ་རེད་ཟེར་ན་ཡང་དགའ་མདོག་ཁ་པོ་ཡ་ཆེ་ཟེར་གི་རེད། ཁ་ཤས་སེམས་ཤུགས་ཡོད་ཡ་ཡོད་ཀྱི་རེད། ཁ་ཤས་ཡ་ཅིག་དེ་འདྲ་རེད། དེ་འདྲ་བྱས་ན་ད་སྤྱིར་བཏང་གི་ག་རེ་བཤད་ན་བརྒྱ་བཤད་ན་སྟོང་བཤད་ན་ད་དེ་ཡིན་གཅིག་མིན་གཅིག་ད་ལྟ་ཚོགས་པ་གིས་དེ་ད་ལྟ་ལོ་ཊི་རི་ཊི་ཀེ་ཊི་ཅིག་བཟོས་རེད། དེ་དེ་ཡིན་གཅིག་མིན་གཅིག་རྐང་གཅིག་མ་བརླག་བྱས་ན་ང་ཚོ་ཡིན་གཅིག་མིན་གཅིག་བཙོང་ཐུབ་པ་གི་རེ་བ་བྱེད་དགོས། ད་ལྟ་སང་ཉིན་ནས་ཚང་མ་རྒྱུན་ལས་ཡིན་ན་རེད། ཚང་མ་མཉམ་དུ་འབྲེལ་བྱེད་རོགས་གྱིས་ཟེར་ནས་ངས་འབོད་སྐུལ་ཡིན། དེ་ཚང་མ་བཀྲ་ཤིས་བདེ་ལེགས། དེ་ངས་གི་དེ་རིང་དགོང་དག་བླུག་ཐུབ་པ་བྱེད་ཀྱི། དེ་ལ་དངོས་གནས་ཁྱེད་རང་ཚོ་འོང་ཡ་རྒྱབ་སྐྱོར་བྱེད་རོགས་བྱེད། ང་ཚོ་དངོས་གནས་ཅིག་སེམས་ཤུགས་མ་ཆག་ནས་གང་མགྱོགས་མགྱོགས་ང་ཚོ་སྤྱི་ཁང་ཉོ་ཡག་གི་མགྱོགས་པོ་ཉོ་ཡག་གི་ཐབས་ཤེས་ཡོད། དེ་ཡ་ཡ་དེ་ཚང་མ་ལ་བཀྲ་ཤིས་བདེ་ལེགས།